སྤུ་དེ་ཚོ་སྤུ། Good morning ཚང་མ་ལ་རོ། ཚང་མ་བདེ་པོ་ཡིན་གྱི་རེད། མདང་དགོང་ཉལ་བརྙན་ཐུང་དེ་ཡག་པོ་བལྟས་རོ། ད་ཞོགས་ཀས་ཡར་པཱ་ལགས་ཁྱེར་ལ་སྙིང་རྗེ། ད་མདང་དགོང་ཡ་ཁོང་ཚོ་གསང་སྤྱོད་དགོས་ཡ་རག་མ་སོང་རོ། ཕྱི་ལོགས་ལས་ཀ་དེ་འདྲ། འོ་ནས་ད་ལྟ་ཕྱི་ལོགས་ཁྱེར་ལ་མ་དེ་རྩེད་མོ་རྩེ་དུ་སྙིང་རྗེ། ཞོགས་ཀས་ཡར་ཆུ་ཚོད་6་དང་ཕྱེད་ཀ་རེད་བ། ཉི་མ་ཤར་ཚར་ཞོགས་ཀས་ལྡི་ལི་ལ། ཞོགས་པ་ཚ་བ་དེ་ད་ཞོགས་རེད། ཚ་བ་ལ་ན་ད་ཉི་མ་ཤར་རྒྱུ་རེད། ཡ་ཡ་མཇལ་ཏིང་གི་ཏིང་གི་བྱེད་དགོས་ལོ། དེ་ལ་ཡ་པུ་ར་ཞོགས་ཀས་ཡ་ཡོ་ག་ལོ་ཙེ་རེད་ཤི་དེ་ཞོགས་པ་འདི་ཡ། དེ་ཁོང་ཚོ་སྐྱོ་གི་ཁོང་ཚོ་ལ་གྲོགས་པོ་གསར་པ་རེད་ཤི་དེ། དེ་ཆུང་ཆུང་ཞིག་དེ་དེ། ད་ཞིག་རེད། འདི་པིམ་པལ་ཅིག་དེ་དེ་ནས་སུ་ང་དེ་གོ། པར་ད་སྙིང་རྗེ་མོ་སྙིང་རྗེ་མོ་བོད་པ་ཞིག་ཡིན། དེ་ཅ་ལག་བདམས་དེ་ར་དེ། མང་པོ་ངོ་སི་ར། ང་ཅ་ལག་ཚང་མ་བི་ཌིའོ་སོན་སྟོན་དེ་མེད་ཡ། ཡག་པོ་མི་འདུག་མི་གི་ཅི་ར་ང་སྐྱོ་ར། ཨ་ནི་ཏིས་ཏིས་སྟོན་ཡིན་ར། ཨ་ནི་ད་ལྟ་ཝལ་ཌོ་ར་ཤོ་ད་ཡི་གང་ད་ལྟ་ཅ་ལག་ལྟ་དུས་ཉིན་ཤུ་ཀ་བར་དང་ཨ་ནི་མང་པོ་ལྟ་ཡིན་ར། ཅ་ལག་རྒྱ་འགྲོ་ནས་མང་པོ་ཡ། ཁྱོད་རང་ཚོ་ཡི་ཉོས་ན་ཡ་ལྡི་ལི་ལ་དཔེ་ཡག་པོ་ལྟ་དེ་ལ། ང་ཅ་པ་སེ་ལ་ཡག་པོ་དཔེ་ཨ་ནི་མཐུན་རྐྱེན་སྙིང་རྗེ་མོ་སྙིང་རྗེ་མོ་རེད། ཨ་ནི་ཅ་ལག་མང་པོ་ང་སང་སྐད་རྒྱབ་ཕིག་ཨབ་ད་ཡ། ཁྱོད་པ་ཞིག་ག་རེ་དྲན་མང་པོ་མང་པོ་ང་སུ་ཅ་ལག་ཚང་མ་ད་ཚང་མ་ཉོས་ཡིན། ད་དུས་ཚོད་ཅིག་འགོར་གི་རེད། འདི་ཝལ་ཕོ་པའི་ཝ་ནི་ཆུ་ཁ་རུ་ཉོས། ཨ་ནི་འདི་ཇུ་ལ་ཨ་ནི་ཝལ་དུ་སི་པེ་རང་ཡིན་ས་རོ་ཤི་ནང་ཅན་འོན་ཏེ་ཞུ་དྲ་དོང་རོ་དེ་མང་པོ་བསྟན་མེད། ཅ་ལག་པུ་ར་ཉོས། ཨ་ནི་ཏང་ཡིན་ཞུ་དང་སེང་ཏང་ཡིན་ད་རིང་ཏང་ཡིན་རང་མ་རང་སུ་ར་སི་པ་རང་མ་ཐང་ཆི་པ་ཅ་ལག་དམ་དེ་ཤི་པ་ཏ་དྲན་མང་པོ་ཏ་ཏ་དེ་ལོ། ये तो लग जाएगा आगे पीछे, ये भी। འདི་ང་ये वाला दिखा रहा है एक बार। ये दोनों ही एक एक सूट। वो कम जी को। འདི་མེད་འདི། ये देखिए, ये आगे पीछे हो जाएगा दोनों। एक तो ये है, है ना? अभी इसका आगे पीछे हो सकता है पूरा। दे ला यार, घूमो जो ले ले। अच्छा तो होती। हाँ। ཨན་པང་དེ་ཨན་ཆུ་མི་ཆུ་མི་ཤི་ཡ་ཅིག་ཅིག་འདུག་अबे ऐसा है, देखो। दे ला यार, लंबा भी दो। फिर थोड़ा बहुत, थोड़ा बहुत हो जाएगा लगता है। ये वाला भी हो जाएगा। समझ को? वो हाथ की वजह से नहीं होता। རེ་རེ་སྟོན་ཡ་འདི་ནི་མི་འདུག་ཨ་ནི་དེ་ཨ་ནི་རོ་ཀུ་རེ་ཐང་ག་མི་འདུག་ལ་ཡ་ཀུ་རེ་རེད། ཨ་ད་ཀི་གོང་སྐད་ཆ་འདི་ཚོ་ཁྲིད་ཨ་ནི་ཀུ་རེ་ཡིན་པ་ཡ། ཞིག་གཏོང་ཡ་མི་འདུག་ཧ་འོ་སྐད་གྲགས་ཚ་བོ་དེ་རེད་ཇུས། ཇུས་ང་ཡིན་པ། ད་ཁུ་པར་ཅིག་གིན་འགྲོ་སོང་། ཁུ་པར་འོ་ད་ཕྱི་པོ་གོ་ལ་འོ་ད། རྔན་པ་ཁ་ཤས་ཤིག་ཉོ་ནས་ཡང་བསྐུར་དགོས་འདུག་ ང་ཚོ་བོད་པའི་དེ་བས་ཞིམ་པོ་རེད། ང་ཚོ་ལ་ཡང་ཏག་ཏག་ དེ་སྙིང་རྗེ་མོ་སྙིང་རྗེ་མོ་དེ། Gate number་2་དང་། Gate number་2་ཡི་འགྲམ་ན་ཊེག་སི་ཁ་ཤས་ཤིག་དང་དེ་ལ་ར། དེ། ཁ་ཅིག་འདི་རང་དེ། གོང་ཡོད་ཁྱོད། 16, 13 ले ले। तो कितना पड़ेगा? थोड़ा तो कम होना चाहिए ना। क्या दिया, गिफ्ट? नहीं, 500 रुपये बोला, मैंने 500 बोला था। मैंने कहा बोलने के लिए मैं 600 बोलता, बोलने के लिए 600 बोलता, लेकिन मैं नहीं बोला, क्योंकि मैं रेट ही कम बोलता हूँ। अच्छा, हमको भी ज़्यादा बोलने से फ़ायदा ही नहीं है। क्या ज़्यादा बोलने सर जी, हम भी काम करते हैं। ज़्यादा बोलने से फ़ायदा नहीं होता ना हमारा। ནས། ये महंगा वाला है। ནེ་པ་ལི་ཐ་ལི་ཡག་པོ། ཚ་བ་ལངས་ས་དེ་རེད། ཚ་བ་ཡོད་ལ་བ་མུ་རེ། ད་ལས་ཀ་ཚ་སོང་། ད་ཡ་དུ་ལོ་ཡ། དེ་ངས་རིག་ལ་ས་ས་རུ་ཤི་ན་སྟོན་བ་ས་འོ་ལོ་ན། ས་རུ་ཤི་སྟོན་ར་ས་མ་རེད། ང་ཚ་བ་དང་ཤི། On the next time སྟོན་འོ་ལོ་ན། རུམ་སྤྲད་ར། ལས་ཀ་ཚ་སོང་། རུམ་སྤྲད་རུམ་ན་སྤྲད་ར། ང་ར་ཁྱི་ཆུང་ཆུང་རུ་གོ་ཤི་རེད་ན། ཨན་ཏི་ཇུ་རུམ་ནས། སོ་སོ་ཀུམ་པ་ཞུ་བ་ལ་ར། ཀམ་ར་ནང་ར་ཀམ་ར་ནང་འགྲོ། ཀམ་ར་ནང་བཞུགས་ཀྱི་མི་འཇོན་ཆོག་ར། ཨན་ཐ་དེ་ལོ་ཚང་མ་ཁོ་ཚོས་བརྗོད་ཚོགས་ཚོ། ང་ར་མ་ན་ནི་ཅོ་དེ་ནི་དུ་ཀུ་ལུ་མ་ན་ནི་ཅོ། ད་དེ་རེད། བ་གི་རྣམ་ཤེས། རླུང་པོ་ཚ་བོ་དང་མ་ན་ལི་སྐྱིད་པ་དང་བད་ཁོ་ར། དེ་རིག་ཆ་ཁུ་ད་རླུང་པོ་ཚ་བོ་ཚོ། དེ་ཤི་ནང་དུ་དེ་པ་ཚ། ཡ་ཤ་ཀམ་ར་ནང་ལེན་པ་ཡ་མ་ཁྲི་གོ་ཁྲེན་ཚེ་ཉོག་ཚ་པ་ཡོད་དུ་ཆོ་ར་པོ། ཀམ་ར་ནང་ཀོ་ར་ཤི་ད་ཨ་ནི་རང་ད་ཡ་ལོ་རེད་པ། ཨ་ནི་ལས་ཀ་ཚ་བོ་རོ་རེད་ད་དེ་རིང་ཁུ་ར། ཨ་ནི་རོ་རེད། ཚ་པ་ཡོད་དོ། ཚ་བོ་དུ་ཀྱི་ཨ་ད་ལས་མི་འདུག་ཆོ་ར་པོ། པ་ཡ་ཚ་པ། ལེན་པ་མི་སི་ཊར་DIY ལས་ཏོ། ཀུ་ལུ་ལ་བི་ཡོད་རེད་ཡ། འོ་འདི་ལས་རྐང་ཚོ་འཛུལ་ད་ག་ཟེར། འདི་བྱས་ཡ་འདི་བྱས་ཡ་གྲང་མོ་དེ་ཡིན་པ་གྲང་མོ། གྲང་མོ་ཟེར་ན་གྲང་མོ། གཟུགས་པོ་དེ་གྲང་མོ་ཟེར་ཡིན་པ། ཚ་པ་ཡོད་ད་ཕྱི་ལོགས་ལ་ཆོ་རུ་མོ་དཔེ་ཚ་པོ། ཡིན་ཅ་ལག་ད་ཡག་པོ་འདུག་ཆེན་པོ་འདུག་དཔེ་ཆེན་པོ་འདུག་ཡོ། ད་ལྡི་ལི་ར་ཆེན་པོ་ཡོད་ར་ཡ་རེད། ང་ཚོ་ཡང་ཀུ་ལུ་རེད། ས་ཆ་དེ་ས་ཆུང་ཆུང་ཡོད་ར། འོ་འདི་གི། ཡིན་དེ་ཅ་ལག་ཡག་པོ་འདུག་དེ་ད་ཅ་ལག་ཨའི་ཊམ་མང་པོ་འདུག་ཨོ། ཅ་ལག་ཡག་པོ་འདུག་གྲང་སིང་ཞེས་ཟེར་ནང་ལོགས་འཛུལ་པ། གཞན་པ་ཡོད་ཚ་པ་དེ་ཕྱི་ལོགས། ད་ག་སེ་འདུག་སྐོར་ར་སྟབས་འགྲོ། ཨ་ནི་མིག་ལྟ་ཡ་ཁ་ཅིག་འདུག་རེད་བ། ཀམ་ར་ནང་ལས་ཀམ་ར་ནང་ལས་ཀ་འགྲུབ་ད་སོང་། ཀི་མེ་ཏི་ཞིག་ལས་ཀ་ཐོན་ས་འོ་དེ་ལས་ཡིན་པ། འོ་འདི་གི་ཨེ་འདི་རོ་རེ་ཤི་དེ། ཡག་པོ་འདུག་ཅ་ལག་ད་ཡག་པོ་འདུག་དཔེ་ཡག་པོ་འདུག་ཀི་མེ་ཕེ་ད་ཕེ། ཡི་རོ་ནི་ཡོད་ད་ད་སྐོར་ར་རྒྱག་པོ་ད་ཉོ་ཡ་མ་རེད་ད། དེ་ནང་ལ་གྲང་མོ་གནམ་གཤིས་ཡོད་གྲང་མོ་ཟེར་གྲང་མོ། ཡོ། གཟུགས་པོ་ཡོ། གཟུགས་པོ་གྲང་མོ་བཟོས་རེད་ཡོ། AC ན་ཡོ་གཟུགས་པོ་གྲང་མོ་བཟོས་རེད་ཡོ་ད། ཨོ། ཚ་པ་ཞུ་དེ་ཚོ་རེད། ཨ་ནི་ཡ། ཚེ་འཕེལ་གྱི་ཏི་བུལ་ཏུ་ར་ས། ངའི་ཁྱི་གུ་ཤི་མི་དེར། ད་རང་གཅིག་པུ་ཆེན་ང་ཚོ་མ་ན་ཁེ་རེ་ང་ཚོ་ཀུ་ལུར་ཡོད། ཀུ་ལུ་བ་སེན་གྱི་སྒང་ལ་ཡོད་གཅིག་པུ་ཆེན་ཡོད་ན། ད་སླེ་ཤི་ར་ཛུ་མ་ཛུ་མ་ད་ཆ། ངས་ཡོང་དུས་པ་ར་ཏི་སེན། ཞུ་ཞུ་ཉེ་མེ་ཐའི་ཅིག་དོ་འོ་དེ་ལ་འདི་ཉེ་བ་ཁྱི་ག་ཅིག་ཡོ་ཁ་ལག་ཟ་ཡ་ད་ཡིན་དོ་ཉེ་ཆ་བ་ཡོད་ཆ་བ། གནམ་གཤིས་ཡོད་རྒྱུ་ད་ཆ་བ་ཡོད་ཆ་བ་ཡོ། ངོ་ག་ད་ཅིག་སྐད། ཆ་བ་ཆ་བ་ཡོད་ཆ་བ་ཡོད་འདུག་बारिश हो रहा है, बारिश। ཆ་བ་ཡོད་ན་ག་ཆུ་ཀུ་ལུ་མ་ན་ལི་ཆ་བ་ཡོད་ན་ཤེས་ར་དེ་ཆ་བ་ཡོད་ན་ག་ཨོ་ཆ་བ་ཡོད་ཆ་བ། ད་ད་འགྲོ་ཀུ་ལོ་འགྲོ། ད་ལོ་ཡོད། ན་རང་ཚོ་འགྲོ་ར། ཨན་སི་མ་ག་སེ། བེད་བེད་ཀུ་ལུ་མ་ན་ལི་བེད་ཀྱུ་ང་རང་ཚོ། གནམ་གཤིས་ཐེ་བ་ཙམ་ཉུར་ཞིག་ང་ཚོ་ཞིག་ཀུ་ལུ་མ་ན་ལི་ཡོད། ནེ་ཅུ་རལ་ཨེ་སི་ཡོད། ཚ་བ་གི་ཚ་བ། ནེ་ཅུ་རལ་ཨེ་སི་རུམ་རེད། ཁེ་ཀུ་ཤ་པ་རུམ་མ་རེད། ཁོ་རོ་རོ་རྒྱལ་ལ་འདི་ཨེ་སི་རུམ་ཡིན་འདི་ཨེ་སི་རོ་ཕི་ཤོག་མོ་རུ་ར། པང་ཁ་དང་དེ་ག་རེ། ཀུ་ལར། ཨན་མེ་ན་དུ་གཉིས་ཁུ་ས་མར་དོ། ང་ཚོ་མ་ན་ལི་ལ་ཡ། ཧའི་ལེ་ཧའི་ལེ་ཇན་ནད། ངས་ད་ལྟ་ཆོ་ག་ཅིག་དཔེ་གི་སེམས་པ་དཔེ་ཨ་སྐྱོ། སེམས་པ་སྐྱོ་རེ་ཤི། རྒྱལ་སྐྱོང་བ། ཀུ་མོ་ཨར་ཡོད་དེ། ཀིབ་ཏ་ཞེས་མོ་ད་ཀིབ་ཏ་ཞེས་ཞོ་རེ། རླུང་བུ་འདི་ཡོད་དེ། པུ་ར་པ་ཏ་ཚར་གི། བྱ་བ་རྫུན་མར་བྱ་བ། བྱ་བ་རྒྱག་སོ་བྱ་བ་ལམ་སང་ཤེས། ལོ་ར་ཡིན་པ། ཡང་ཅག་བྱ་བ་དེ་མང་པོ་རྒྱ་ནག་དྲན་རྒྱ་མ་སོང་ཡ། ཨ་ནི་རོ་རེ་མི་མང་པོ་མི་འདུག་སྟོང་པ་རོ་རེ་ཡོ། ཞེ་ན་ཐོག་ལྟ་ཡི་དེ་ག་རྒྱ་གར་ཚོ་ཡོ། བི་རོ་སོ་ཡ་ཚེར་པོ་དེ་པ་ནི་མ་ཡོ་ཨ་འདི་གི་མ་ལ་བོད་པ་གི་མ་ལ་ཁོང་དེ་ཨ་མཇལ་དེ་མི་འདུག་ལོ། अच्छा, तुम पहले से घुमा के लेके आया? पहले से घुमा के लेके आया? घुमा के जाएंगे तभी पल्ली साइड छोड़ेंगे। हाँ, यही तो है। तुम यहाँ कमल नगर से घुमा के लेके आया सीधा। हमको गया पंजाब बस छोड़ देगा। གནམ་གཤིས་དེ་སེར་པོ་འདུག་ད་ཟམ་པ་བར་དུ་ལེན་པ་སྤང་ཞིག་འོ་འདི་ལེན་ད་ལས་ཀ་ཚར་སོང་ད་འོ་ད་མེད་ན་སང་ཉིན་ཞོགས་པ་ཡང་མིན་ན་གཅིག་ད་ལོ་ལོ་ཡ་ད་ཁོ་མི་ད་པུ་ར་ཚ་པ་ཚ་སོང་ཡ་ཞིག་དེ་ལི་ཡོ་ལི་ཡོ་ཧི་རོ་དེ་ཤོ། ཧི་རོ་ཅུང་མ་དང་ལ་ཀྲ་པ་ར་གཉིས་ཁོ་ཡང་སྙིང་རྗེ་རུ་བེལ་ཀུལ། གཅིག་དེ་ཕ་གཅིག་དེ་ཕ་དོ། ཨོ་ཡ་ཚོགས་སུ་རུང་ནོ་ཚེ་ཚར་ད་དོན་དུ་ཡ་གནམ་གཤིས་སྐྱོ་ཡིན་པའི་སྐད་ཆ་ཆོག་ཅིག་ཆོག་རོ་རྒྱ་ར། ཨ་ནི་དོན་དུ་ད་ངེད་དུ་མོ་དངོས་གནས་དུ་དུ་དུ་རེ་དུ་རེ། ནི་དེ་ཨ་མ་མ་ཨ་ཡུ་ཤི་ན་དུ་ཨ་ལྡི་ལི་འདྲེ་ངེད་དུ་འཛུལ་ཡ། ལྡི་ལི་དང་རྒྱ་ཏིང་སའིཌ་འདི་ངས་ཡོད་ར་ད་ག་ཡིན་ནས་འོ་དེ་ཚོ་ཡ་དེ་ཆུང་མར་ཤི་ཇིམ་འགྲོ་ཙོག་མར་ཤི་བུ་ག་མོ་ཟེར། ད་ང་ཧ་ད་གུང་མེ་ཇིམ་འགྲོ་ཆུང་མེ་ར་ཡིན་ནས་ཡ་ཨེ་ནས་སྐད་ཆ་མང་པོ་གོ་སི་ད་སི་བལ་ར་ཇིམ་སི་དོ་ལི་ཡ་སུ་བུ་ག་མོ་ཟེར་ལམ་ནས་འགྲོ་ལི་འགྲོ་ནུ་ན་ཐུང་ལི་ཙེ་ཙེ་ནུ་ན་ཐུང་ལི་འགྲོ་དེ་ལ་ཁྱོ་གོ་ཆུང་མར་ཤི་པ་ནི་དེ་ཡོད་ནས་ཅི་རུ་རུ་ཐུང་ལི་ནུ་ཐུང་སི་པ་ཏན་སི་ཁི་ཁིན་པག་ལེ་ར་ཨ་ནི། ཀའོ་མ་པེ་འདི་ཁོན་ཁ་ཅིག་ན་ཁུལ་པང་ག་གན་ཁེ་ནི་ར་ཨ་ནི་ཁུན་ཏུ་ལང་ཀང་པ་དམ་པ་དམ་པ་ཆ་ཡིན་ཤེ་ར་ཆ་ར་ཡིན་ཤེ་ར་ཆ་བ་གན་ས་ཆ་ལེན་པར་འོ་ཤིན་སི་པེ་ར་ཡིན་གན་འདི་ཁོན་ར་ཏེ་ར་འདའ་ཕ་འགྲོ་ཨ་ནི་ཁུན་ཏུ་སུ་ཀུ་ཏྲེ་ཨིན་ཤེ་ཁུན་ཏུ་ཏེ་ར་ཡ་ཏེ་ཏེ་གང་ཚ་ཏུ་བི་སྙིང་རྗེ་མོ་ཐུང་སི་ཡིན་ནི་ང་མ་རང་ཅེ་ཤེ་ལ་ལེ་དེ་ད་ལེ་ཡིན་ནི་ཡང་གདོང་པ་གཏུབ་གི་མེད། གདོང་པ་གཏུབ་གི་ར། གདོང་པ་ལོང་བ་རོ་ཚུང་དུ་ར་ནོ་ཤེ་གདོང་པ་ཤེབ་རང་ཅེ་ཤ་ནི་ནི་ཨམ་ཅེ་དེ་སྟུབ་ཨེ་འགྲོ་ཤེ། ད་ངུ་ན་ཚོ་ད་མ་ཡོད་ཚོ་སོ་མ་ཁ་སོ་མེ་ཡོད་ཚེ་ན་སོ་ཚེ་ཚ་བ་སོ་པེ་ད་ཡ་ལོ་རུ་ར་ཨན་ཚ་ལ་མ་ཧ་ཡོད་མ་ར། བོད་པ་མི་འགྲོ། བོད་པ་ཅེ་ཐ་ཡིན་ད་རྒྱ་གར་གཉིས་གསུམ་ད་ཞོའི་ང་བོ་བོད་པ་མང་པོ་ཐོན། ཨེག་སར་སའིཛ་སེ་མང་པོ་ཐོན་ནི་ནི་ད་ཡ་མང་པོ་ཐོན། ད་དེ་ལོ་ཨན་ཏོ། ཨན་ཅེ་ཁྱི་གི་ཕ་རུ་ར་ཁྱི་སུ་ཀུ་ཁྲུའི་ནང་ཤ་ཨ་ཇི་ཁར་ཞིག་དེ་མི་ལྟ་བ་འགྲོ་ལ། དེ་ད་ང་ཚོ་ལོ་འགྲོ་ཡིན་ར་ནང་ལོ་འགྲོ་ཡིན་ར་ཨ་ནི་ཡང་མོ་ཊ་ན་ཡོད་ར་མོ་ཊ་ཡི་བེག་སའིཌ་ཡ་ག་དུས་ནས་འགྲོ་ཞིག་འོ་ན་ཉེ་ཞིག་འགྲོ་ར་ཉེ་ཞིག་འདུག་འོ་ན་འགྲོ་ར་ཨ་ནི་ག་དུས་ནས་ཨ་ནི་མོ་ཊ་ན་ཉེ་བོ་ར་ཨ་ནི་ཚེ་འཕེལ་ག་དུས་ནས་ཅིག་རེད་བེག་སའིཌ་གི་ཅིག་རྒྱབ་ལོ་ཏི་སེ་ཞོ་མ་ན་ནི་མ་ཚེ་ཅིག་ར་ཨ་ནི་ཚེ་འཕེལ་ཡིན་ཞིག་ཡིན་ཅ་ལག་འདི་ཚོ་དེ་ཤ། ཨ་ཉལ་ཅིག་ཡོད་རེད། ཨ་ནི་ཚོ་ཨ་ཁྱེད་གསུམ་དང་ང་ར་ཡང་བེག་སའིཌ་འདི་མ་ཉན་འདི་ཉན་ཁྱེད་འདི་ཉན་འདི་ཡོད་ར་དེ་ཉན་ཉན་ཡོད་ར། ཨ་ཚེ་འཕེལ་ཧོར་དེ། ང་ཡིན་ན་མང་པོ་ཉན་ས་རེད། ད་ལོ་རེ་ལས་ཀ་ཚར་སོང་། ཨ་འདི་བསྡད་ན་བྱེད་ཡ་མི་འདུག་ཅེ། འོ་དེ་ད་ལོ་རོ་ཡོད། ཨ་ཏིང་གི་ཏིང་གི་བྱེད་པ་ཚང་མ་ལྕགས་པོ་བྱེད་རོགས་ཞིག་ད་དེ་རིང་བརྙན་ཐུང་འདི་འདི་ག་རང་རེད་ད། ཁོ་རང་ཤ་པགས་པ་འགྲོ་ར། ཨ་ཤ་པགས་པ་དང་ཚོ་པད་མ་དང་རེད། ཞོའི་འགྲོ་གོང་དེ་རང་ཅེ་ལས་འགྲོ་འདི་ལི་ད། ཨ་འོ་འདི་འདི་ལ་ད་དེ་ལ་ཉོ་ངོ་མ་ར་ཐ་རུང་མོ་འགྲོ་ར་གོ་མི་སྐྱ་ག་དེ་ར་འདུན་དེ་ལི་སྐྱ་ག་འགྲོ་ཞིག་ར་དེ་ལི་ཚ་བ་ཚོ་ར་མི་འགྲོ་སྐྱེ་ཚ་བ་ཚོ་མེ་ཏུ་གོ་བི་ཨན་ཁོ་ཧ་ཤི་རུ་བས། མི་སྐྱེ་ཨན་ཁོ་གོ་ན་ཉིང་མ་རུ་བས་ལ་གོ་ན་རང་ལམ་སང་ཐོན་ལི། འོ་ད་རང་ཐོན་ནས་ར་ཨ་ནི་མཚན་ཆུ་ཚོད་3་པ་2་པ་3་པ་དང་མོ་ར་དང་2་པ་3་པ་རྗེས་ལ་ནས་ཁོ་མོ་ར་རང་ཨེ་འདྲ་རང་ཉིར། ནས་བི་ལི་ཡོད། ཨེ་འདི་ར་ཨེ་འདི། ཁོ་ཚོ་པའི་དེའུ་ཁྱི་གསུམ་ལ་ཡ་དེ་ལ་དེའུ་དོ་ཨ་ནི་རྒྱབ་ལོགས་དེ་སའི་ཁོ་ཡོད་ར་ཨ་ནི་ག་དེ་ན་ཡར་ལངས་ཤ་ན་ཡམ་དེ་ཡར་ལངས་ཤ་ན་ཡ་དེ་ཞིག་ཏུ་སི་གང་ཞིག་ཏུ། འོ་དེ་ལ་ང་འདི་ར་ཨ་ནི་རྒྱབ་ལོགས་ཁོ་ཚོ་གསུམ་དེ་ཡོད་རུང་ངས་ང་གོ་དེ་ནི་འོ་དེ་ལ་ང་མདུན་འདི་ར་མདུན་འདི་ར་ཨ་ནི་རྒྱབ་ལོགས་འགྲོ་ར་སི་ལངས་ཤ་ཨ་ནི་ང་ཞིག་ས་བེར་གྱི་ཨ་ནི་རང་ཞིག་ཨ་ནི་ང་ཚོ་མ་དགུན་ཁ་སྐོར་སྐོར་འགྲོ་ད་ཅི་ལ་སོང་འོ་དེ་གི་ས་བེར་རང་ཞིག་རྒྱབ་ལོགས་སི་མ་ཉེ་རྒྱབ་ལོགས་ཅ་ལག་ཤན། ད་དེ་ལོ་ཚང་མ་ད་ནང་ནང་ཅ་ལོ་འགྲོ་ར། ཚ་པ་ཚན་ཤི་འདུག་དེ་ལ་སྐྱིད་པོ་ཆེ་མི་སྐྱིད་པོ་མི་འདྲ་སྙིང་རྗེ་དེ་ལ་སྐྱིད་པོ་ད་ཡོད་ར་སྙིང་རྗེ་སྐྱིད་པོ་རེད་སྐྱིད་པོ་ཡོད་ནས་མེད་ནས་བོད་པ་དེ་ཚོ་དེ་ཡོད་ར་ད། ཨ་ནི་ཁོ་རང་ཚོ་སུ་སུ་ལྡི་ལི་ལ་དེ་ངས་དེ་ཚོ་ལྡི་ལི་ལ་སྐྱིད་པོ་ཡོད་ར་མ་ན་ལི་དེ་ངས་མ་ན་ལི་ཡིན་ན་ང་ཚོ་ལུང་པ་དྲང་པོ་ལུང་པ་ལ་སྐྱེ་རྒྱུ་ར་ཆུང་ཆུང་ནས་ཆུ་དྲང་པོ་གནམ་གཤིས་དྲང་པོ་ལུང་པ་ལ་དེ་ར་དེ་ལ་ཚ་པ་ཡོད་སྲིད། དེ་ཚ་པའི་མོ་ར་ག་སེ་ཨ་ཅེ་པེ་སི་ནས་ག་རེ་ཉོས། ཁོ་ཡ་དེ་ཉོས་ཅི་ཀེན་ཕ་རའི་ཅི་ཀེན་ཕ་རའི་ཉོས་ནས་པས། ཅི་ཀེན་ཕ་རའི་འདི་ཉོ་ཡ་ལམ་ཁ་ལ་ཟ་འོ་ར་ལམ་ཁ་ལ་ཁ་ལག་ཡག་པོ་མི་འདུག་ཨ་ཁེ་བོ་རེད་དེ་ལ་150་ཅི་ཀེན་ཧབ་ལ་ཨ་དལ་ཅིག་ངས་ अपना खूबसूरत पहाड़ियों में वापस जा रही है। वापस जा रहा है बस। དེ་ད་དེ། དེ། བེག་སའིཌ་ནས་ཁོ་རང་གི་ད་ལྟ་པན་ཇབ་སི་ལ་པན་ཇབ་སི་ནས་ཚ་པེ་ཅི་ཀེན་ཀ་ར་ར་ཉོས་ཡིན། ཚང་མ་ད་དེ་ལོ་ཨ་ནི་ལམ་ཁ་ལ་ཁ་རེ་ཞུ་ཡོད་ད་ཨ་ནི་སེང་མ་ན་ལི་ལི་ར། སེང་ཞུ་མ་ན་ལི་ལི་ར་ཨ་མ་ན་ལི་ཞུ་དུ་མཉམ་དུ་ཇོན་ཞུ་མ་ན་ལི་ལ་ན་དེ་ང་ཚོ་གཞིས་ཆགས་ལི་ར་འོང་དུ་ཇོན་ཞུ་གོ་ཨ་ནི་ཚང་མ་མཉམ་དུ་བི་ཌིའོ་ཉི་ལོག་འདི་ར་ཚང་མ་མཉམ་དུ་ཨེ་ཌིཊ་ཉམ་དུ་ལུག་ལོ་ཉི་མ་གཉིས་ཀྱི་ཞུ་དུ་དེ་ཉི་མ་གཉིས་གསུམ་པ་ཉི་མ་སང་ཉིན་རྩིས་ཉི་མ་གསུམ་པ་དེ་གི་ཞུ་དུ་ཚང་མ་མཉམ་དུ་ལུག་ལོ། Back to mountain དེ། དེ་རིང་ཆུ་ཚོད་2་ཨ་ནི་ཆུ་ཚོད་2་ན་ཨ་ནི་ཨ་ནི། འདི་དང་འདི་ཡ། འདི་ཕོན་སིན་ལ་ཤ་ཡོད་ར་འདི་ཚང་མ། ཨ་འདི་ཉི་སུ་ཤི་ད་འདི་མ་སྟེང་ཨ་ང་ཚོ་ལེབ་ལེ་སིན་ར་ཉི་གུ་ར་ཁ་ཆེ་ན་ཁྱི་གསུམ་ངའི་མཉམ་དུ་ལོན་གོ་ར་རྒྱབ་ལོ་ལ། ཨ་ཅ་ལག་འདི་ལ་ཤ་ཨ་བེག་ཏུ་སའིཌ་ལ་ཤ་འདི། དེ་ནས་ནང་ཚོ་ཚོས་ད་ལེ་རོས་ར། ཨ་ཁྲི་ཝན་ཉོན་ཁྱི་ལུ་ཡོང་། ཁྲི་ལྡི་ལིན་ཉོན་ཁྱི་ལུ་ཡོང་། ཨ་ཁྱི་ཆིང་ལོ་གི་རེད། ཨ་ནི་སྐྱེ་བ་ས་ནམ་ཤེས་འདྲི་འདྲི་ནམ་ཚ་བ་ཚ་ཤུ་དེ་ལེ་ལ་པ་པའི་ནམ་ཤེས་ནི་ཚོ་ཚོ་ནམ་ཤེས་ཚ་བ་ཚོ་བེ་དེ་འདྲི་རེད། རླུང་བུ་ཚོ་ཚོ། ང་ཚོ་ཀུ་ལུ་མ་ན་ན་ང་ཚོ་ཀུ་ལུ་མ་ན་ལི་ཚ་བེ་ཚ་བེ་ང་ཚོ་ཞིག་ཀུ་ལུ་མ་ན་ལི་ཁན་ཏྲི་རུ་བ་ནམ་ཤེས་ཚོ་ཚོ་ག་ཚོད་མོ་ག་ཚོད་ནི་ཚ་ཚོ་པེ་དུ་ལའོ་ཞིག་ད་རེས་ནམ་ཤེས་ཚོ་ཚོ་དུ་ལའོ་ཤར་ག་ཏིང་ཏིང་ལ། ཡིན་ནི་ཤིང་སྡོང་ཅིག་གི་བ་ལ་མི་ནི་གྲིབ་ངན་ཅིག་གི་བ་ལ་བསྡད་ན། ཚ་བ་སོས་མ་ནི་ཡང་། གྲིབ་ངན་དེ་ཡང་ཐང་དེ་ཡོད་སེར་པོ་རུ། དེ་ལས་ལས་འདྲེ་སྡུག་གུ་རུམ་ན་ཆ་བ་རྒྱས་ས་ཆ་བ་ཤི་མ་ཤི་རྒྱས་ས་སིབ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 ་རྒྱས་ཆ་བ་ཆ་ལ་ནི་རྒྱས་ར། ཡིན་ནི་ཡང་ཆ་བ་དེ་ཆི་རྒྱས་ས་ཡི་ཇུལ་ཆ་བ་ཆི་ར། རླུང་བུ་ཚ་བོ་སོ་ད། ཨ་ནི་རིག་ཤ་དང་ཨོ་ཊོ་ནོ་འགྲོ་ན་རླུང་བུ་ཚ་བོ་སོ། ང་ཚོ་འདྲེ་མ་རུ་རུ་མ་ན་ནི། ད་ཧ་ལོ་ད་ལྡི་ལི་ཁོ་རང་ཚོ་དེ་ངས་དེ་ཚོ་ཁོ་རང་ཚོ་ཁྱོད་ཀྱང་ན་འགྲོ་ཁོ་རང་ཚོ་ཚ་བ་ལུང་པར་བསྡད་གོ་ར་ང་ཚོ་ནམ་ཞིག་གྲང་མོ་བསྡད་ངེས་ར། ཨ་ཚ་བ་ཚོ་ལ་ཁྱོད་མི་འདུག་མོ་ཤི་ན་ཡང་ཚེ་དང་པོ་ཚ་བའི་བསྡད་ན་བསྡད་འོ་ཉི་མ་ཞིག་བསྡད་འོ། ང་མང་པོ་བསྡད་ཐུབ་མི་འདུག་ལྡི་ལི། དེ། ད་ང་ལ་སྒུག་ཡོད་དེ། ང་ལ་སྒུག་ཡོད། ད་དེ་ལོ་སྐྱོ་གོ་ན། ཨ་ཡོ་ཐན་ཏ་རང་ལས་ནང་ལ། ནང་ལ་ཚེ་ཡིན་ན་ཨ་ནི་ངའི་ཁྱོད་ཚང་མར་ཁྱིམ་ཕྲུག་དང་མིག་ལྟ། ཁྱིམ་ཕྲུག་པའི་ཉིན་ཆུང་ཁྱིམ་ཕྲུག་ཆུང་མ་པའི་ཤེས་ས་ཤི་རྒྱག་པ་ཤི་རྒྱག་པ་ཤི་ཤི་ཤི། ཁྱིམ་ཕྲུག་དང་ལོ་གསེར་སྲང་ཆ་སྣང་ལེ་ར། ཨེ་ཁྱིམ་ཕྲུག་ཆུང་མ་ཤེས་ས་ཤི་སྟེ། སྤུ་དེ་དུ་སྤུ། འདི་ངའི་ཕེ་ཝ་རིཊ་འདི། འདི་སྡོང་པོ་ཆུང་ཆུང་བྱས། སྤུ་དང་སྤུ། ད། སྙིང་རྗེ་མོ་ད། འདི་སྙིང་རྗེ་མོ། འདི་ཀ་ལར་ལོག་པ། གཅིག་གོ་ཇུས་དང་མི་གཏོང་། འདི་གཅིག་པོ་ཅིག་ཀ་ལར་ལོག་པ་རེད། འདི་གཅིག་པོ་ཅིག་ཀ་ལར་ལོག་པ་རེད། ཆུང་ཆུང་ལ་ཉི་རི་བུལ་ཚུལ་འདུག་འདི་གཅིག་པོ་ཅིག་ཀ་ལར་ལོག་པ་རེད། སྙིང་རྗེ་མོ། ཨོ། འདི་འདི། ངེད་དེ་བ་ཟུད། རུམ་འདི་ན་ཞག་གོ་མ་ར། ད་ནི་ངེད་དེ་ཁྱི་ནི། ཨན་ཧ་གོ་མི་འདུག་སྙིང་རྗེ། ཕ་ཡི་སྐྱེ་ས་རུམ་འདི་ན་བསྡད་དེ་འོ་ར་ཁོང་ཚོ། སྐྱེ་ས་རུམ་ན་བསྡད་གོ་ར། དེ་ནས་ཤར་སྐྱོད་འགྲོ་སྐྱེ་ས་རུམ་ན་འགྲོ་འདུག་སྐྱེ་ས་རུམ་ན་བསྡད་འདུག་ཁྲིབ་ཏོ་པེ། ང་མ་ཀེག་ཀེག་བྱེད་ཤེས་ཏེ། མ་སྙིང་རྗེ་ལ། མ་སྙིང་ནི་ང་ཚོ་ཕེ་ཝ་རིཊ། འདི་སི་ན་འདུར་ཏེ་ད་ནི་སྙིང་རྗེ་ཧོ་དེ་ཆུང་། བུ་ཆ་ཚ་དེ། འདི་ངའི་ཕེ་ཝ་རིཊ་རེད་དེ། འདི་སུ་རུ་ཐུག་ཡ་ངའི་ཕྱི་ཉི་མ་ཉི་མ་ཅིག་ཁྱེད་ཅིག་གྲོང་མ་སེ་སྟེ་ལ་ལས་ཞིག་སྐྲ་རིང་པོ་རིང་པོ་ཞིག་འོ་འདི་འགྲོ་གི་རེད་ཀྱང་སྐྲ་ལ་ཌག་འདི་ཚ། འདི་ལོག་པ་རེད་ཡུ་ནིག་ཨ་ནི་ད་ག་རང་ཡིན་ད་ལོ་བི་ཌིའོ་ད་རིང་ཨ་ནི་འདི་ངས་བི་ཌིའོ་ད་ཚང་མ་བྱོན་ཆུག་ངས་མན་གྱི་བི་ཌིའོ་ད་ད་རིང་གི་བྱེད་ཡོད་བི་ཌིའོ་འདི་བྱོན་ཆེ། ཨ་ན་གདོང་པ་ཡི་བཀྲུ་མེད་ར་གདོང་པ་བཀྲུ་ཕྲེ་ཤི་ཨ་ནི་འདི་བྱོན་ལུམ་ནས་བི་ཌིའོ་ཨེ་ཌིཊ་ཤི། ཨ་ནི་བི་ཌིའོ་ཚང་མ་ལོས་ར་ཨ་ནི་ཁྱོད་ཚང་མ་ངའི་ཅེ་ནལ་ལའིཀ་ཤེར་སབ་སི་ཀ་རེབ་ཞུ་ཤེར་ལོ་ཁ་ཤེར་ན་ཨེ་ཌིཊ་ཤེར་དུས་ཚོད་པོ་འགོར་གི་ཨེ་ཌིཊ་ཤེར་ཡོད་ཁ་ལི་ད་ང་ཉི་མ་གཉིས་ཀྱི་བི་ཌིའོ་འདི་ཨེ་ཌིཊ་ཤེར་ཨ་ནི་ད་རིང་ང་འདི་ལ་སི་ཇོན་ཤེར་ར་ཨ་ཚང་མ་ལ་ཞེ་མ་ཁྱོད་ཀུ་ཤི་ལ་ཡ་མེ་ཀུ་ཤི་ཀུ་ཤི་ཅེ་ནལ་ལ་མ་ནས་ངའི་ཅེ་ནལ་ཤེར་ཞུ་ཤེར་ལའིཀ་ཤེར་སབ་སི་ཀ་རེབ་ཞུ་ཤེར་ལོ་ཀུ་ཤི་ལོ། བའི་བའི། ཨ་ནི་ཁྱེད་ནེག་སི་ཊི་ཝི་ལོག་ན་ཐུག་ནེག་སི་ཊི་ཝི་ལོག་ཁྱེད་ཚོ་ག་རེ་བཟོས་ལ་ནས་ཡ་འདི་བཟོ་ལོ་ཀོ་མེན་ཊི་བྱ་ལོ། བའི་བའི།